རྒྱ་ནག་གཞུང་ནས་ངོ་རྒོལ་ཤུགས་ཆེ་བྱེད་བཞིན་པར་མ་ལྟོས་པར། ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཚོས་གཅིག་རྗེས་གཉིས་མཐུད་ཀྱིས་ཐའེ་ཝན་གྱི་ནང་དུ་གཞུང་འབྲེལ་གྱི་འཚམས་གཟིགས་སུ་ཕེབས་ཀྱི་ཡོད་པ་བཞིན་དུ། རེས་གཟའ་ཕུར་བུའི་ཉིན་མོ་ཨ་མི་རི་ཀའི་མངའ་སྡེ་ཕྷ་ལོ་རི་ཌ་གི་དམངས་གཙོ་སྲིད་དོན་ཚོགས་པའི་གྲོས་ཚོགས་འཐུས་མི་ལྕམ་སི་ཊི་ཕེན་མར་ཕི་གིས་སྲིད་དོན་ཚོགས་པ་གཉིས་ཀའི་གྲོས་ཚོགས་ཀྱི་འཐུས་མིའི་སྐུ་ཚབ་ཚོགས་ཆུང་ཞིག་གི་དབུ་ཁྲིད་དེ་ཐའེ་ཝན་གྱི་ནང་འཚམས་གཟིགས་སུ་ཕེབས་ཡོད་པ་རེད། ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིན་ཝེན་ནས་སྐུ་མགྲོན་ཚོ་དང་མཇལ་འཕྲད་དང་གསུང་བཤད་གནང་པའི་སྐབས་སུ། 借這個機會，我要告訴各位好朋友， གོ་སྐབས་དེ་དང་བསྟུན་ཏེ་ཐའེ་ཝན་གྱིས་ང་ཚོའི་གྲོགས་པོ་མནའ་མཐུན་པ་ཚོར་རྒྱ་ནག་གི་དམག་གི་སྡིགས་སྐུལ་ལ་ཐའེ་ཝན་ནས་ནམ་ཡང་མགོ་སྒུར་སྲིད་ཀྱི་མ་རེད་ཅེས་དང་། ང་ཚོས་རང་དབང་དང་དམངས་གཙོར་ལོངས་སྤྱོད་པའི་འཚོ་བ་ལ་འགྱུར་བ་ནམ་ཡང་གཏོང་འཇུག་གི་མ་རེད་ཅེས་ཞལ་བཞེས་ཞུ་རྒྱུ་ཡིན་ཞེས་གསུངས་ཡོད་པ་དང་། ཡང་སྲིད་འཛིན་ལྕམ་ཚའེ་ཡིན་ཝེན་ནས་ཨ་མི་རི་ཀའི་སྐུ་ཚབ་ཚོ་དང་གྲོས་མོལ་གནང་པའི་སྐབས་སུ། 謝謝各位議員在中國持續 ད་རེས་གཟིགས་སྐོར་དུ་ཕེབས་པའི་ཨ་མི་རི་ཀའི་གྲོས་ཚོགས་ཀྱི་སྐུ་ཚབ་ཁྱེད་རྣམས་ཚུད་པའི་རྒྱ་ནག་གིས་དམག་གི་མཐའ་བསྐོར་ཏེ་འཇིགས་སྐུལ་བྱེད་བཞིན་པའི་ཐའེ་ཝན་མཚོ་གླིང་གི་ནང་དུ་ཕེབས་ཏེ། ཐའེ་ཝན་ལ་རྒྱབ་སྐྱོར་མཚོན་པ་གནང་མཁན་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཡོངས་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཨ་རིའི་གྲོས་ཚོགས་ནས་ཐའེ་ཝན་ལ་རྒྱབ་སྐྱོར་གྱི་ལངས་ཕྱོགས་དྲག་དང་བརྟན་པོ་བཟུང་བཞིན་པར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ཡང་གཟིགས་སྐོར་དུ་ཕེབས་པའི་ཨ་མི་རི་ཀའི་མངའ་སྡེ་ཕྷ་ལོ་རི་ཌ་གི་དམངས་གཙོ་སྲིད་དོན་ཚོགས་པའི་གྲོས་ཚོགས་འཐུས་མི་ལྕམ་མར་ཕི་གིས། Our delegation, as with every congressional delegation, ཨ་རིའི་གྲོས་ཚོགས་ནས་ཐའེ་ཝན་ལ་རྒྱལ་སྤྱིའི་གནས་བབ་ཤུགས་ཆེ་རུ་འགྲོ་རྒྱུར་ཤུགས་སྣོན་རྒྱག་རྒྱུ་དང་། ཐའེ་ཝན་ནས་འཕྲོད་བསྟེན་སོགས་ཁྱབ་ཁོངས་མང་དག་ཞིག་གི་ནང་རྒྱལ་སྤྱིའི་སྤྱི་ཚོགས་ལ་འགན་འཁུར་ཐུབ་པའི་བྱས་རྗེས་མངོན་གསལ་དུ་ཐོན་ཡོད་པས། ཐའེ་ཝན་ལ་རྒྱལ་སྤྱིའི་གནས་བབ་ཆེ་ཙམ་འོས་པ་ཞིག་རེད་ཅེས་གསུངས་ཡོད་པ་དང་། ཡང་ཁོང་ནས་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིན་ཝེན་ལ་མཛའ་བརྩེའི་འཚམས་འདྲི་གནང་པའི་སྐབས་སུ། ཨ་རིའི་གྲོས་ཚོགས་ནས་ཐའེ་ཝན་དང་དཔལ་འབྱོར་གྱི་འབྲེལ་ལམ་ཤུགས་ཆེ་རུ་གཏོང་རྒྱུ་དང་། ཐའེ་ཝན་དང་ཨ་མི་རི་ཀའི་དབར་རང་དབང་ཚོང་འབྲེལ་གྱི་གྲོས་མཐུན་ཞིག་བཞག་རྒྱུར་བརྒྱུད་སྐུལ་གནང་རྒྱུ་ཡིན་པ་སོགས་ཞལ་བཞེས་གནང་བ་དང་། ད་རེས་འཚམས་གཟིགས་སུ་ཕེབས་པའི་ཨ་མི་རི་ཀའི་མངའ་སྡེ་ཕྷ་ལོ་རི་ཌ་གི་སྤྱི་མཐུན་སྲིད་དོན་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་སི་ཀོཊ་ཧྥ་རེང་ཀི་ལིན་གྱིས། Our presence here demonstrates the commitment of the United States Congress to Taiwan. ང་ཚོའི་འཚམས་གཟིགས་དེའི་ཐོག་ནས་ཨ་མི་རི་ཀའི་གྲོས་ཚོགས་ནས་ཐའེ་ཝན་ལ་རྒྱབ་སྐྱོར་གྱི་དམ་བཅའ་ནི་བརྟན་པོ་ཡིན་པ་མཚོན་པ་དང་། ང་རང་གི་ངོས་ནས་འདས་པའི་ལོ་ཤས་ཀྱི་ནང་དུ་ཨ་མི་རི་ཀའི་གཞུང་དང་ཐའེ་ཝན་གྱི་འབྲེལ་ལམ་ལ་འགྱུར་བ་ཆེན་པོ་ཞིག་ཕྱིན་པ་དེ་དག་ལ་དགའ་ཚོར་ཆེན་པོ་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། ཐའེ་ཝན་ལ་འཚམས་གཟིགས་སུ་ཕེབས་པའི་འཐུས་མི་དེ་དག་གི་ནང་། ལྕམ་མར་ཕི་སོགས་ནི་གཟའ་འཁོར་སྔོན་མ་སྲིད་འཛིན་ཇོ་བྷའི་ཌེན་གཞུང་འཛིན་ལྷན་ཁང་ནས་ཐའེ་ཝན་ལ་མ་གནས་ཨ་སྒོར་ཐེར་འབུམ་1་གི་གོ་མཚོན་ཕྱིར་ཚོང་གནང་རྒྱུའི་ཐག་གཅོད་དང་། ད་དུང་ཡུ་ཁུན་ལ་བྱས་པ་བཞིན་དུ་གོ་མཚོན་མཁོ་སྤྲོད་དགོས་རྒྱུའི་གྲོས་འཆར་ཞིག་ལ་རྒྱབ་སྐྱོར་གནང་མཁན་གཙོ་བོའི་གྲས་ཡིན་པ་རེད།